ཚོ་གཅེས་སེམས་སྤུངས་སའི་ཚོགས་པའི་ནང་ལ་ཁྱུག་ཙམ་བཅར་ཆོག་པ་བྱེད་བྱས་ནས་ཞུ་གི་ཡོད། གཅེས་སེམས་སྤུངས་སའི་ཚོགས་པའི་ནང་ང་ཚོའི་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་རེད། ད་ག་ནང་བཞིན་རྒྱུན་ལས་ལྷན་རྒྱས་རེད། དེ་ལྟར་དེ་བཞིན་ང་ཚོའི་དགེ་བའི་བཤེས་གཉེན་ལྷན་རྒྱས་ནས་དབུས་པའི་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལྷན་རྒྱས་ཚང་མ་སྐུ་ཁམས་བཟང་བྱས་ནས་ཞུ་གི་ཡོད། འོ་དེ་དང་ཆབས་ཅིག་ད་འདི་མར་ཚོགས་མི་མང་པོ་ཞེ་པོ་ཅིག་དེ་མར་མཉམ་ཞུགས་གནང་བྱས། སོ་སོ་སོའི་དགོངས་ཚུལ་དེ་ཚོ་ལྷུག་པོ་ཞེ་པོ་དེ་འདྲ་གསུངས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས། འོ་དེ་འདྲ་ཞུ་འདོད་བྱུང་སོང་ངས་དང་པོ་དེ་ལ། དེ་ལྟར་དམིགས་བསལ་ང་ཚོ་ཚེ་བརྟན་ལགས་ཀྱིས་དེ་ལ་མ། ཁ་སང་དེ་མ་ཁ་ཕལ་ཆེར་ཁ་སང་ཡིན་ས་རེད། དེ་མ་ཤ་དེ་མ་བཀའ་མོལ་དུས་ཚོད་རིང་པོ་ཞེ་པོ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་གནང་ཤག་ཆ་ཚང་ཅིག་ཉན་ཁོམ་བྱུང་སོང་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་གི་ཡོད། དངོས་གནས་བཀའ་མོལ་དེ་ཚོ་དངོས་གནས་སུམ་ཧ་ལས་པ་རེད་ཤག་ཐུགས་རྗེ་ཆེ་བྱས་ནས་འོ་དེ་འདྲ་ཞུ་འདོད་བྱུང་སོང་། དེ་དང་ཆབས་ཅིག་ད་ཁྱེད་རང་མང་ཆེ་ཅིག་གིས་ད་ལྟ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་གི་ཨ་ནི་གྲོས་ཚོགས་ར་བའི་ནང་གི་ཇག་ཚོགས་དེ་ཚོའི་གི་ཨ་ནི་དེ་ཚོ་སྐོར་ལ་ཨ་ནི་འབའ་གསུང་ཞུ་གི་འདུག་དགོངས་སེལ་ཞུ་གི་ད་ལྟ་དངོས་གནས་སུམ། དངོས་གནས་ཅིག་གི་ཁ་མཚམས་མཚམས་ལ་ཅིག་གི་ཐལ་ཆ་ཆེ་བ་དེ་འདྲ་ཤོར་གི་འདུག་དངོས་གནས་སུམ། ད་དེ་འདྲ་ཤོར་གི་འདུག་ཅིག་གི་ག་རེ་ཟེར་དགོས་ད། དེ་འདྲའི་ཚིག་བེད་སྤྱོད་མ་བྱེད་དགོས་བསམ་ནས་ད་དེ་འདྲའི་རང་དབང་མེད་པ་ཤོར་འགྲོ་གི་འདུག་ཅིག་གི་ཁྱི་རྒན་དམར་པོ་དེ་གས་དེ་གས་བྱེད་སྟངས་དེ་ཚོ་ལ་བལྟ་དུས་ཙམ་པ། འོ་དེ་འདྲ་ཤོར་གི་འདུག་དེ་ཚོ་ཨ་ནི་བཟོད་གསོལ་ཞུ་གི་ད་དངོས་གནས་སུམ། ཚིག་ཏུ་ཏིས་ཏིས་མཚམས་མཚམས་ལ་ཨ་ནི་ཚིག་ཐོར་བུ་དེ་འདྲ་ཤོར་བསྡད་འདུག་དེ་ལ་བཟོད་གསོལ་ཞུ་གི་ཡོད་བྱས་ནས་ཞུ་གི་ཡོད། དེ་དང་ཆབས་ཅིག་ཁ་སང་ཨ་ནི་ཚེ་བརྟན་ཕུན་ཚོགས་ལགས་དེ་མ་ཅིག་བཀའ་མོལ་གནང་བརྒྱུད་རིམ་དེ་མ་འདུག་ཉན་དུས་ཙམ་པ་ད་ལྟ་ང་ཚོ་གཞོན་ནུའི་ཚོགས་གཙོ་དེ། སྐབས་བབ་ཀྱི་གཞོན་ནུའི་ཚོགས་གཙོ་དེ་གི་ཨ་ནི་བྱེད་སྟངས་དེ་ག་དེ་ཆ་ཚང་ཞིག་དེ་མ་ཅིག་འགྲེལ་བཤད་སྐྱོན་གནང་འདུག་ག་དཔེ་མི་སྲིད་ཡག་པོ་བྱུང་། ཡིན་གཅིག་མིན་གཅིག་ང་ཚོ་སྐྱོན་དགོས་ཀྱི་འདུག་བྱས་ནས་ཞུ་གི་ཡོད་ད་དེ་འདྲ། འོ་དེ་འདྲ་སྐྱོན་དགོས་ཀྱི་འདུག་ཁོ་རང་གི་དེ་སྐྱེ་ཁུངས་དེ་ཚོ་ཚང་མ་དེ་རེད་འདུག་ང་ཚོ་སྔོན་མ་ཚོགས་གཙོ་ཟུར་པ་དེ་གི་ཨ་ནི་དེ་རེད་འདུག་ག་རེ་ཞུ་ག་སྤུན་ཀྱག་རེད་འདུག་ག་སྤུན་ཀྱག་བྱས་བྱས་ཨ་ནི་དེ་ལ་མ་ཅིག་ཤ་ཤེད་ཆེ་མདོག་ཁ་པོ། ཨ་ནི་དེ་ལ་མ་ཅིག་ཤ་ཤེད་ཆེ་མདོག་ཁ་པོ། ཅིག་རང་དབང་ཐོག་ལ་ཞེ་པོ་ཅིག་རང་བཙན་ཐོག་ལ་ཤ་ཤེད་ཞེ་པོ་ཅིག་ཡོད་པའི་ཁུལ་བྱས་ནས་སྤུན་ཀྱག་གི་ཨ་ནི་དེ་ལ་མ་ཅིག་བྱེད་ངེས་དེ་ག་དེ་བཀབ་ཡག་གི་ཐབས་ཤེས་དེ་འདྲ་བཏང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་འོ་དེ་འདྲ་རེད་ཤག་གཙོ་ཆེ་ཤོས་ད་དེ་འདྲ་ཁ་ཤས་ཁ་ཤས་ཤིག་འདུག་ད། ད་ཚོགས་གཞོན་དེ་ཚོགས་གཞོན་ར་ག་རེ་གཞོན་ནུའི་ཚོགས་གཙོ་དེ་འདྲ་བོ་དེ་འདྲ། ད་གཞོན་ནུའི་ཚོགས་གཙོ་དེ་ཨ་ནི་ཁོ་པད་མ་འབྱུང་གནས་ཀྱི་ཨ་ནི་དེ་འདྲ་སྤུན་ཀྱག་རེད་འདུག་བ། འོ་དེ་དང་དེ་འདྲ་བོ་དེ་འདྲ་གི་ཚོགས་པ་དེ་འདྲ་ནང་མཚམས་མཚམས་གོ་ཡོང་གི་འདུག་བ། པད་མ་འབྱུང་གནས་སྤུན་ཀྱག་ཡིན་རྒྱུ་དེ་འདྲ་ཁ་ཤས་ཤིག་ཡོང་གི་འདུག་དངོས་གནས་ཅིག་སྐད་ཆ་བཤད་དུས་ཙམ་པ་ཆོ་ཆེ་པོ་ལེན་པོ། རྫིག་པོ་ཞེ་པོ་དེ་འདྲ་བཤད་ཡོང་གི་འདུག་བ། དོན་རྡོག་རྡོག་དེ་སོ་སོའི་གི་སྤུན་ཀྱག་ཨ་ནི་དེ་ལ་མ་བཀབ་ཡག་ཆེད་དུ་རེད་འདུག་བ། འོ་དེ་འདྲ་རེད་ཤག་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཐེར་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་པར་ཅིག་དྲན་གི་འདུག་དེ་རིང་མ་ང་ཚོ་གཅིག་གི་ཚེ་བརྟན་ལགས་དེ་མ་དེ་དེ་མ་ཁོ་གི་མིང་དེ་ཚོ་བཏོན་གནང་འདུག་བ། མིང་ཟེར་ན་ད་བྱེད་ལས་ད་དེ་ག་དེ་ཆ་ཚང་ཅིག་དེ་མ་འགྲེལ་བཤད་སྐྱོན་གནང་ཤག་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ནས་འོ་དེ་འདྲ་ཞུ་གི་ཡོད། དེ་དང་ཆབས་ཅིག་ད་ཚོགས་མི་མང་པོ་ཞེ་པོ་ཅིག་གིས་ད་དེ་མ་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ད་དགོས་ཀྱི་མི་འདུག་གསུང་མཁན་ད་མང་པོ་ཞེ་པོ་ཅིག་འདུག་ག་ད་བཀོད་ཁ་ནི་བཀོད་ཁ་མི་འདུག་དངོས་གནས་སུམ། དེ་ཚོའི་བྱེད་ལས་དེ་ཚོ་ལ་བལྟས་རོགས། ཇག་པའི་བྱེད་ལས་སོགས་དེ་འདྲ་བྱེད་ཀྱི་འདུག་བ། དངོས་གནས་སུམ་ཤ་ཞེན་མེད་པ། ཞེན་ཁོག་ཟེར་དེ་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ད་དོན་དམ་པའི་ཞེན་ཁོག་དེ་རྩ་བ་ཉིད་ནས་མེད་པ་བྱས། ལུང་ཚན་ཆུང་ཆུང་ཅིག་ལ་ཨ་ནི་དེ་ལ་མ་ཅིག་གི་དེ་འདྲས་ཀྱི་ཞེན་ཁོག་བྱས་ནས་ང་ཚོ་རྒྱལ་ཁབ་ཀྱི་རྒྱལ་ཞེན་ཟེར་མཁན་ཅིག་ཡོད་རེད་བ། འོ་དེ་འདྲས་རྩ་བ་ཉིད་ནས་མི་དེ་ཚོ་དེ་ལ་རྩ་བ་ཉིད་ནས་མི་འདུག་བྱས་ནས་ཞུ་གི་ད། དངོས་གནས་སུམ་ད་ལྟ་རྒྱལ་གཅིག་གི་སྤྱི་འཐུས་གྲོས་ཚོགས་ར་བའི་ནང་གི་གྲྭ་པ་དེ་ག་དེ་ལ་དངོས་གནས་སུམ་རྩ་བ་ཉིད་ནས་དེ་འདྲས་མི་འདུག་དེ་ལྟར་ད་ལྟ་དྲ་གྲོགས་ཁག་ཅིག་དེ་ལ་མ་ཅིག་ད་ཅིག་གི་ག་རེ། ཅིག་ཅིག་སེར་མོ་བའི་གི་ཨ་ནི་ག་རེ། ད་ཐུགས་འགན་བཞེས་མཁན་རྣམ་པས་གི་ཨ་ནི་དེ་མ་དགོངས་བཞེས་གནང་གི་གནང་རོགས་བྱས་ན་རབ་ཙམ་གསུང་གི་འདུག་ག་ད་ཕལ་ཆེར་དགོངས་བཞེས་གནང་ཡ་ཡོད་ཀྱི་མ་རེད་བསམ་པར་དྲན་གྱི་འདུག་དོན་ཚུལ་དེ་ལ། གལ་སྲིད་དགོངས་བཞེས་གནང་ཡ་ཡོད་པ་ཡིན་ན་ཨ་ནི་ཁོ་ཚོས་དེ་འདྲས་བྱས་ནས་དཔེ་དེ་མ་ཅིག་གི་ཚ་པོ་ཚ་པོ་ཁོ་རང་བཏོན་ཡོང་གི་འདུག་ག་ཁོ་ཚོ་དཔེ་སྐད་གསང་མཐོ་པོའི་ཐོག་ནས་མ་ཨ་ནི་དེ་མ་ཞབས་འདྲེན་དེ་མ་ཞུས་ཡོང་དུས་ཙམ་པ་ང་ཚོ་སེར་མོ་བའི་ཐོག་ནས་ཁ་ཁ་ལག་ལེན་ཞེ་དྲག་ཅིག་མི་འདུག་ག་དངོས་གནས་སུམ། ཁོ་ཚོས་བྱས་པ་དེ་འགྲིག་ཤག་ཟེར་གྱི་ཡོད་ས་རེད། ད་ཡང་ན་ཡིན་པས། འོ་དེ་འདྲ་འདྲ་ཚོར་གྱི་འདུག་སོ་སོ་སོ་སེམས་པའི་ནང་ལོགས་ལ། ཅིག་ད་ལི་མ་ལ་མ་འགྲོ་དགོས་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཅིག་མཚམས་མཚམས་ལ་ཨ་ནི་ཅིག་གོང་ས་མཆོག་གི་བྱས་ཡར་མར་བྱས་ཚེ་གོང་ས་མཆོག་ལ་ཞེ་པོ་ཅིག་ཡིན་སྟོན་ཡིན་པའི་འཆར་གཞི་ཞེ་པོ་ཅིག་བཏོན་ཡོང་གི་རེད་བ། དོན་རྡོག་རྡོག་དེ་ལ་མ་ཅིག་གོང་ས་མཆོག་ལ་ཅིག་ཁ་དམར་དམར་སིང་སིང་ཐོག་ནས་དེ་ལ་མ་ཅིག་གི་ད་གོང་ས་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཅིག་སྒྲིག་འཛུགས་དེ་ཉམས་ཉེས་བཏང་ཡག་གི་སྐད་ཆ་བཤད་མཁན་དེ་ཚོའི་ཐོག་ལ་ཚིག་གཅིག་ལབ་ཀྱི་མི་འདུག་ག་འདི་ཚོས། འོ་དེ་འདྲ་རེད་ཤག་ད་སེར་མོ་བའི་བྱེད་སྟངས་དེ་འདི་རེད་ཤག་ཟེར་ནས། འོ་དེ་འདྲ་ཞུ་གི་ཡོད་ད་དངོས་གནས་སུམ། སེར་མོ་བའི་བྱེད་སྟངས་དེ་འདི་འདྲ་རེད་ཤག་སེར་མོ་བ་ཟེར་དེ་དངོས་གནས་སུམ་ད་ཅིག་ང་ཚོ་ཅིག་གི་སྐྱབས་མགོན་དོན་གྱི་བདག་པོ་མཆོག་གི་ཨ་ནི་དེ་ལ་མ་ཅིག་གི་2011ལ་མ་རེད་པས། 2011ལ་དེ་ལ་མ་ཅིག་གི་ཆབ་སྲིད་ཐུགས་འགན་དེ་ཨ་ནི་དེ་ལ་མ་བཞེས་ཡ་དེ་མ་མཚམས་བཞག་གནང་རེད་པ། དེ་ནས་བྱས་ན་སེར་མོ་བ་དགོས་ཡས་ཡོད་མ་རེད། དངོས་གནས་བྱས་ན་སེར་མོ་བ་ག་རེ་བྱས་ན་དགོས་ཀྱི་ཡོད་རེད། དངོས་གནས་སེར་མོ་བ་ལ་ལྟ་རྒྱུ་ལྟ་རྟོག་བྱེད་མཁན་དེ་ནི་མ་ཅིག་ཆོས་བརྒྱུད་ག་རེ་ཅིག་གི་ཆོས་དོན་ལས་ཁུངས་ཟེར་ནས་དེ་ནི་མ་བཙུགས་དང་འདུག་བ། ལས་ཁུངས་ཁོ་རང་བཙུགས་བཞག་འདུག་བ། ཁོ་རང་རྣམ་པས་ལྟ་སྐྱོང་གནང་གི་རེད་བ། དེ་དོན་དག་མེད་པའི་གི་ཨ་ནི་གཞུང་ལ་དཔེ་དངོས་གནས་མཛད་དཀའ་བཟོས་བསྡད་མཁན་གྱི་མི་དེ་འདྲས་ཨ་ནི་དེ་ལ་མ་ཅིག་གི་ཕོགས་གཏོང་སྤྲད་བྱས། ཨ་ནི་ཁང་པ་དེ་ཚོ་སྤྲད། ཕོགས་གཏོང་སྤྲད་བྱས་དེ་ནི་མ་གསོ་ཉར་བྱས་ནས་ག་རེ་བྱེད་དགོས་རེད། དངོས་གནས་སུམ། འོ་དེ་འདྲ་བྱས་ག་རེ་བྱེད་དགོས་རེད། ཇོ་བོ་རིན་པོ་འོ་ད་དེ་ཚོ་སྤྲད་དེ་དཔེ་དངོས་གནས་སུམ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་བསམ་པ་ཅིག་དྲན་གྱི་འདུག་ད་ད་འདི་ཚོ་ཁ་ཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཨ་ནི་དེ་མ་ཅིག་གི་ཁ་ཤས་ཅིག་གིས་ཁྱོན་ནས་མ་དགོས་པ་གསུང་གི་འདུག་ཨ་ནི་ཁ་ཤས་ཅིག་གིས་ད་ཅིག་གི་མ་དགོས་པ་ཟེར་འགྲོ་ལ། ཨ་ནི་ང་ཚོ་ཅིག་གི་ག་རེ་ད་སྔོན་མ་གི་ཅིག་སྒྲིག་གཞི་དང་དེ་ཚོའི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བ། འོ་དེ་འདྲ་མང་པོ་ཞིག་གསུང་གི་འདུག་དེ་དང་ཆབས་ཅིག་ཨ་ནི་ད་དེ་རིང་ཁ་སང་དེ་ཚོ་ཉུང་ཉུང་འདྲ་ཞིག་འདུག་ཨ་ནི་སྔོན་མ་ཡིན་ན་ད་ང་ཚོ་ཅིག་གི་ཕ་གི་ལ་རྒྱ་བལ་འབྲུག་གསུམ་ལ་ཨ་ནི་ཅིག་སྤྱི་འཐུས་མི་10་10་བྱས། ཨ་ནི་ཅིག་ཕྱི་ལོགས་རྒྱལ་ཁབ་དང་དེ་མ་བསྡད་མཁན་ཅིག་གི་རྒྱ་མཚོའི་ཕ་རོལ་བསྡད་མཁན་དེ་ཚོ་གྲས་ལ་ཨ་ནི་དེ་མ་སྤྱི་འཐུས་གཅིག་དང་གཉིས་དེ་ལས་ཡོད་མ་རེད། ད་དེ་ཚོ་མང་རུ་གཏང་དགོས་འདུག་ཟེར་ནས་གསུང་མཁན་མང་པོ་ཞེ་པོ་ཅིག་འདུག་ག་དེ་ཡིན་ང་ད་དེ་རིང་ཁ་སང་དེ་ཞེ་དྲག་ཞིག་གསུང་གི་མི་འདུག་ད་དེ་ཚོའི་གྲས་དེ་ཐུགས་རྗེ་གཟིགས་རོགས་གནང་བྱས་ནས་ཞུ་གི་ཡིན། ད་དངོས་གནས་སུམ་མང་རུ་གཏང་དགོས་ཀྱི་མི་འདུག་བྱས་ནས་ཞུ་གི་ཡིན། ད་དངོས་གནས་ཅིག་ཡུ་རོབ་དང་ཨ་རི་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་རེད། ཇ་པན་རེད། ད་དེ་མ་ཅིག་གི་དེ་ཅིག་ངས་འབྱོར་བ་སྤྱི་འཐུས་ཚོ་ཏག་ཏག་རེད་ཤག་ལབ་གི་ཡོད། ད་དངོས་གནས་སུམ་ཅིག་མང་ཉུང་ཏག་ཏག་དེ་ལས་ཡང་མང་རུ་བཏང་ནས་ཨ་ནི་དེ་ལ་མ་ཅིག་རྒྱལ་ཁབ་ལ་མཛད་དཀའ་བཟོ་མཁན་རེད་མ་གཞི་ཅིག་གི་ཕན་ཐོགས་ཡ་རྩ་བ་ཉིད་ནས་མི་འདུག་བྱས་ནས་ཞུ་གི་ཡོད། ད་དངོས་གནས་དེ་མ་ཕན་ཐོགས་ཡ་རྩ་བ་ཉིད་ནས་མི་འདུག་ཅིག་དམངས་མོ་དེ་ག་དེ་ག་དེ་མ་ཅིག་གྲོས་ཚོགས་ར་བའི་ནང་ལ་ཟང་ངེ་ཟིང་ངེ་བྱེད་དུས་ཙམ་པ་དེ་ཚོ་འཇམ་ཏོང་ངེ་བསྡད་བསྡད་ཀྱི་འདུག་དངོས་གནས་འཇམ་ཏོང་ངེ་བསྡད་བསྡད། ཧ་ལམ་མ་སུ་ཅིག་དབུགས་ཆད་ཆད་བཏང་མ་གཏོགས་དེ་འདྲ་བསྡད་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་མང་ཆེ་དེ་འདྲ་རེད་འདུག་འོ་དེ་འདྲ་བྱེད་དུས་ཙམ་པ་ཨ་ནི་དེའི་སྒང་ལ་ཨ་ནི་ད་དུང་ཡ་ཅིག་ང་ཚོ་ཅིག་གི་ཨ་རི་རེད། ཡོ་རོབ་རེད། དེ་ཚོ་ནས་སྤྱི་འཐུས་མང་བར་བཏང་ཡིན་ཟེར་ན། ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད་བྱས་ནས་ཞུ་གི། ད་དངོས་གནས་སུ་ཕན་ཐོགས་ཡ་མེད་པའི་ཨ་ནི་དེ་ལ་མ་ཅིག་གཞུང་ལ་མཛད་དཀའ་ཐོལ་པ་ཅིག་ཆགས་འགྲོ་གི་ཡོད་རེད། གཞུང་ལ་འགྲོ་སོང་ཐོལ་པ་མཛད་དཀའ་ཐོལ་པ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཞུ་འདོད་བྱུང་ཙང་དངོས་གནས་སུ་ཨ་ནི་ང་ཚོ་ཕྱི་ཕྱོགས་རྒྱལ་ཁབ་ལ་ཨ་ནི་དེ་ལ་མ་སྤྱི་འཐུས་ལྔ་ཞིག་འདུག་ང་ཏག་ཏག་རེད་ཤག་ཞུ་གི། ད་དངོས་གནས་དེ་ལས་མང་མང་བར་བཏང་དགོས་ཀྱི་མི་འདུག་ད་མང་བར་བཏང་དེ་ཚོས་ཕན་ཐོགས་ཀྱི་མི་འདུག་ཕན་ཐོགས་ཡ་ཚབ་ལ་ཨ་ནི་དེ་ལ་མ་ཅིག་གི་གནོད་ཆེན་པོ་ཞེ་པོ་ཅིག་བསྐྱལ་ཡོང་གི་འདུག་བྱས་ནས་ཞུ་གི་ཡོད། ད་དངོས་གནས་སུ་མོ་དེ་འདྲ་བྱེད་ཀྱི་ཡིན། དེ་དང་ད་ལྟ་ཅིག་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་རིང་ཁ་སང་གི་ཨ་ནི་ཕྱག་ལས་གནང་སྟངས་རེད། ཐུགས་བསམ་བཞེས་སྟངས་རེད། ཨ་ནི་དེ་ནས་མ་འཆར་གཞི་སྒྲིག་སྟངས་རེད། དེ་ཚོ་ལ་ཏུ་ལྟ་དུས་ཙམ་ཧ་ལས་ཡ་རེད་ཤག་དངོས་གནས་སུ་ཧང་སང་ཡ་རེད་ཤག་ད་དེ་དུས་ཙམ་པ་ལོ་ད་ལྔ་ཚན་གཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་བཞུགས་རོགས། ད་དེའི་མཇུག་གི་ལོ་ལྔ་ཚན་གཅིག་དེ་ཨ་ནི་ད་ལྟ་ནང་བཞིན་ཕྱག་ལས་གནང་སྟངས་རེད། ཐུགས་འགན་བཞེས་སྟངས་དེ་འདྲ་བཞེས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ལོ་10་ཐམ་པ་ད་ཡིན་མིན་ཟེར་ས་མེད་པ་ཨ་ནི་བཞུགས་ཀྱི་རེད་བྱས་ནས་ཞུ་གི། ད་དེ་འདྲ་ཞུ་བའི་100%་ནས་100%་རེད་ཤག་སྲིད་སྐྱོང་མཆོག་དེ་འདྲ་མ་ཅིག་ཐུགས་བསམ་བཞེས་སྟངས་དང་ཨ་ནི་ཕྱག་ལས་གནང་སྟངས། ཨ་ནི་གཏན་འཁེལ་བྱེད་སྟངས། ཨ་ནི་ཅིག་འཆར་གཞི་བཀོད་སྟངས་དེ་ཚོ་ཧ་ལས་པ་རེད་ཤག་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཅིག་ལྐོག་ལྐོག་སུད་སུད་དེ་རེད་མེད་བྱས། ཁ་གསལ་དྲང་བདེན། འོ་ད་ཆ་ཚང་ཅིག་མར་ཁྲོམ་སྟོན་ཡོང་གི་འདུག་ག་འོ་ད་དེ་འདྲས་ཅིག་ཡག་པོ་ཞེ་པོ་ཅིག་འདུག་བྱས་ནས་དེ་ཞུ་གི། ད་དངོས་གནས་སུ་ལྷག་པར་དུ་ད་གལ་ཆེ་ཤོས་དེ་ལ་སྐྱབས་མགོན་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གི་འདུག་ག་འོ་ད་དེ་ཧ་ལས་པ་ཅིག་རེད་ཤག་དཔལ་ལྡན་སྲིད་སྐྱོང་ད་ལྟའི་སྐབས་བབ་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅན་ཕྱག་ལས་གནང་སྟངས་དེ་ཚོ་དང་། ཨ་ནི་དེར་མ་སྐབས་བབ་ད་ལྟ་ཅིག་རྒྱལ་བ་ཡིད་བཞིན་ནོར་བུའི་གི་ཨ་ནི་དགོངས་པ་གཞི་བཟུང་བྱས་ནས་ཕེབས་ཡོང་གི་འདུག་ག་འོ་དེ་ཅིག་ཙམ་པ་ཧ་ལས་པ་རེད་ཤག་དེ་ཅིག་ཙམ་ང་ཚོ་ཅིག་གི་བསོད་ནམས་མི་འདུག་མི་འདུག་ཟེར་ལ་འདྲ་ལ་བསོད་ནམས་ཅིག་ཡོད་ས་རེད་བསམ་པ་རེ་ཞིག་དྲན་གྱི་འདུག་ད་ཡིན་ན་ཅིག་གི་དམག་མོ་དེ་ཚོའི་གྲས་དང་ཨ་ནི་དེ་ལ་མ་འཇུག་གི་འདུག་ཨ། སྐྱེ་དམན་ཅིག་ག་ནས་རེད་པས། ད་ཅིག་ང་ཆོས་བརྒྱུད་དེ་ཚོའི་མིང་ཞེ་དྲག་ཞེ་དྲག་ཅིག་ཆོས་བརྒྱུད་ཟེར་ན་ཆོལ་ཁ་དེ་ཚོའི་མིང་ཞེ་དྲག་ཞེ་དྲག་ཅིག་ཕེ་ཡ་ལེན་ཡག་འདོད་པ་མེད། ད་འོ་ནི་སུམ་ཆོལ་ཁ་དང་ཟིང་གེ་དེ་ཚོ་བྱས་པ་ཡིན་ན་ད་ཅིག་ང་ཚོ་ཅིག་ཆོལ་ཁ་ཆ་བཞག་ན་ད་མདོ་སྟོད་ལ་ཆ་བཞག་ན་ད་མདོ་སྟོད་ནང་ན་ཅིག་མི་བྱས་པ་ཅན་དེ་མང་པོ་ཞེ་པོ་ཅིག་འདུག་ག་དངོས་གནས་སྤྱི་ཚོགས་སྒང་ལ་བྱས་པ་ཅན་དེ་འདྲ་མང་པོ་ཞེ་པོ་འདུག་ག་ད་ཡིན་ན་མ་ཞབས་ནས་འདྲེན་མཁན་ཁ་ཤས་ཅིག་གིས་ཨ་ནི་གྲོས་ཚོགས་ར་བའི་ནང་ལོགས་ལ་བསྡད་བྱས། དེ་ལ་མ་ཞབས་འདྲེན་ཚང་མ་ཞུ་ཡོང་གི་འདུག་ཨ། ཕོ་རོག་དཀར་པོ་ཅིག་ཐོན་བྱས་མར་བསྡད་ཡོང་གི་འདུག་ཨ། དེ་ག་དེ་ཆ་ཚང་ཅིག་ད་ལྟ་ཚེ་བརྟན་ལགས་ཀྱིས་གསུངས་ཡང་གསུངས་སོང་། ཨ་ནི་མི་མང་ཚང་མས་ཀྱི་དེ་ལ་མ་ད་མི་མང་ཚང་མ་གཉིད་སད་ཡོད་དུས་ཙམ་པ་ཚང་མ་ཅིག་གིས་ཧ་གོ་ཡོད་རེད། དོན་རྟོགས་ཡོད་རེད། སེམས་པའི་ནང་ལ་ཏག་ཏག་ཉར་བསྡད་ཡོད་རེད་ཟེར་ནས། འོ་དེ་འདྲ་ཞུ་འདོད་བྱུང་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་དེ་མ་ཅིག་ཡང་ཅིག་མཚམས་མཚམས་ལ་ཨ་ནི་ཅིག་ཚོར་བ་སྒང་ལ་ཡོང་བྱས། ཨ་ནི་སྐད་ཆ་ཚིག་རྩུབ་པོ་དེ་འདྲ་བཤད་དགོས་བྱེད་ཀྱི་འདུག་དངོས་གནས་གསུམ། ད་ཅིག་སྐུ་ཞབས་དེ་ཚོའི་བྱེད་སྟངས་དེ་ཚོ་བལྟས་པ་ཡིན་ཙང་ཧང་སང་ཡ་རེད་ཤག་དངོས་གནས་གསུམ། དེ་ཚོའི་བྱེད་སྟངས་དེར་བལྟས་པ་ཡིན་ན་གཞུང་ལ་ཤ་ཞེན་ཟེར་མཁན་དེ་ཚོ་རྩ་བ་ཉིད་ནས་མི་འདུག་དངོས་གནས་དཔལ་ལྡན་སྲིད་སྐྱོང་མཆོག་དེ་ལ་མ་འཆར་གཞི་ཡག་པོ་ཞེ་པོ་དེ་འདྲ་བཀོད་ཡོང་བས་ན། དེ་ག་དེ་ལ་དགག་པ་བརྒྱབ་བྱས་དངོས་གནས་གསུམ་དེ་ལ་མ་ཅིག་ཆག་སྒོ་མ་ཅིག་དེ་འདྲ་བྱེད་མཁན་ཡོད་གོ་ཡ་རེད་དངོས་གནས་གསུམ། དངོས་གནས་ཅིག་ཡ་ཙི་ཡ་ཙི་ད་ཅིག་སྔོན་མ་ཅིག་བློ་བཟང་སེང་གེའི་སྐབས་དེ་ལ་མ་གཞུང་དེ་ཐེ་ཚ་པ་ཚ་བཏང་བྱས། བློ་བཟང་སེང་གེ་རེད། ད་ལྟ་ཅིག་པད་མ་འབྱུང་གནས་ད་དེ་ཚོའི་སྐབས་ལ་གཞུང་དེ་ཐེ་ཚ་པ་ཚ་བཏང་རེད། ད་དེ་ཡ་ཅིག་ག་རེ་ཟེར་དགོས་རེད། ད་ནད་པ་དེ་མ་སོང་ན་ག་ལེ་ག་ལེ་ཡར་གསོས་ཡོང་དུས་ཙམ་པ་ད་དེ་ཡང་དེ་ལ་མ་ཅིག་རྐང་པ་ནས་མར་འཐེན་བྱས་དེ་ཚོས་ཀྱི་རྐང་པ་ནས་འཐེན་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་དེ་བྱེད་དུས་ཙམ་པ་ཨ་ནི་མ། ད་ནི་མ་གྲྭ་བ་ཅིག་ཚོགས་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་དེ་ལ་མ་ཅིག་གི་མཚམས་མཚམས་ལ་ང་ཚོ་ཅིག་གི་དེ་འདུག་བ། ཕ་གི་ལ་ད་རྒྱ་གར་དང་དུ་བ་ལ་ཡ་དེ་འདྲ་བྱས་ནས་བཀའ་མོལ་གནང་དགོས་ཅིག་གི་ག་རེ། གཏུག་དགོས་འདུག་ཟེར་ནས་གསུང་གི་འདུག་བ། ཁ་གསལ་པོ་ཞུས་པ་ཡིན་ན་གཏུག་དགོས་འདུག་ཟེར་ནས་གསུང་གི་འདུག་བ། དངོས་གནས་དེ་འདྲ་གཏུག་ཡ་དེ་འདྲ་ཡིན་པ་ཡིན་ན་སོ་སོ་ཅིག་འགྲོ་ཐུབ་ན་རེད། འགྲོ་ཐུབ་ན་ཡག་ཤོས་བྱས་རོ། འགྲོ་ཐུབ་ན་ད་སོ་སོའི་དུས་ཚོད་ཏག་ཏག་བསྡད་ཡོད་ན་འགྲོ་ཐུབ་ན་ཡག་ཤོས་བྱས། འགྲོ་ཐུབ་ཀྱི་མེད་ན་ད་ག་རང་ཡིན། ད་དངོས་གནས་གསུམ་འགྲོ་སོང་ཐོག་ལ་ཅིག་དཔལ་འབྱོར་ཐོག་ནས་ཨ་ནི་དེ་ལ་མ་ཅིག་ཞལ་འདེབས་ཕུལ་དགོས་བྱུང་ན་ཐེ་ཚོམ་རྩ་བ་ཉིད་ནས་མེད་ད། དངོས་གནས་གསུམ་ཐེ་ཚོམ་རྩ་བ་ཉིད་ནས་མེད། ང་ཚོ་ད་ལྟ་ཅིག་ཕྱི་ལོགས་ལ་ཨ་ནི་སྤོར་སྐྱེལ་སྐྱེལ་དང་ཨ་ནི་ཅིག་གི་མི་ལས་ཅིག་གི་མ་ཤེས་ཚེ་མ་ཤེས་ཚེ་ཡོང་ཡ་དུ་ཚང་མ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད། གོང་ས་མཆོག་དང་ཨ་ནི་ད་ལྟ་བཙན་བྱོལ་སྒྲིག་འཛུགས་དེ་ཐུགས་རྗེ་བཀའ་དྲིན་རེད་བ། དངོས་གནས་ཅིག་ད་དེ་ཕར་ཚུར་ཉམས་ཉེས་འགྲོ་གི་ཡོད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ཅིག་གོ་ནས་གོ་མ་བཅུག་མདོག་མདོག་བྱས། ཐོན་ནས་ཐོན་མ་བཅུག་མདོག་མདོག་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དངོས་གནས་གསུམ་ང་ཚོ་ཚང་མ་ལས་འབྲས་བརྩི་མཁན་རེད་བ། འོ་དེ་འདྲ་ཅིག་བསམ་གྱི་འདུག་བྱས་ནས་ཞུ་གི་ཡོད། ད་དེ་ནས་དེ་སྤྱིར་བཏང་ད་ལྟ་ང་ཚོ་ཚོགས་པ་དེའི་ནང་ལ་དེ་ཕལ་ཆེར་90%་ཙམ་ཅིག་ཨ་ནི་དེ་མ་ཅིག་ཤ་ཞེན་ཡོད་མཁན་རྐྱང་རྐྱང་རེད་ཤག་ཞེན་ཁོག་ཡོད་མཁན་རྐྱང་རྐྱང་རེད་ཤག་བྱས་ནས་ཞུ་གི་ད། ད་ཞེན་ཁོག་ལས་ཞེན་ཁོག་ཡོད་རེད་བ། ཞེན་ཁོག་ངས་ཞུ་མཁན་དེ་ཞེན་ཁོག་དེ་རྒྱལ་ཞེན་ཞུ་གི་ད། སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན། ལུང་ཚན་གྱི་ཞེན་ཁོག་དེ་མ་རེད་ད། ལུང་ཚན་དང་ཆོལ་ཁ་ཕྱོགས་ལྷུང་གི་ཞེན་ཁོག་ཅིག་ག་རེ་འདོན་རྐྱང་རྐྱང་བཏང་ནས་འགྲོ་མཁན་དེ་མ་རེད་ད། རྒྱལ་ཁབ་ཀྱི་ཞེན་ཁོག་རྒྱལ་ཞེན་ཡོད་མཁན། ཧ་ལམ་དེ་འདྲ་རྐྱང་རྐྱང་ཅིག་རེད་ཤག་བསམ་པར་ཅིག་དེ་འདྲ་ཞིག་དྲན་གྱི་འདུག་ལགས་སོ། བཀའ་དྲིན་ཆེ། ད་དེ་མ་ཚོགས་མི་མང་པོ་ཞེ་པོ་ཅིག་ཕེབས་གནང་བྱས་སོ་སོ་སོའི་དགོངས་ཚུལ་དེ་ཚོ་ཧ་ལས་པ་གསུངས་ཤག་དངོས་གནས་གསུམ་རྔམ་བརྗིད་མེད་ཤོས་ཅིག་གི་ཆ་ཚང་ཅིག་ཉན་བསྡད་ཀྱི་ཡོད་བྱས་ནས་ཞུ་གི་ད། ཁྱེད་རང་རྣམ་པས་ཅིག་མ་དེ་མ་དུས་ཚོད་བཏང་བྱས། དེ་མ་ཅིག་ཕེབས་བྱས་དྲ་བའི་ནང་ལ་ཕེབས། དེ་མ་སོ་སོ་སོའི་དགོངས་ཚུལ་དེ་ཚོ་ཅིག་སྤྱི་ཚོགས་འདི་ལ་ཕན་ཅིག་ཐོགས་རོགས་བྱས་ན་དགོངས་པ་བཞེས་ནས་དེ་མ་མཉམ་ཞུགས་གནང་གི་ཡོད་ར། ད་ཚོ་ཚང་མ་ཅིག་གཅིག་ཀྱང་མ་ལུས་པ་བྱས་ནས་རྔམ་བརྗིད་སྒུར་གྱི་འདུག་མཚམས་མཚམས་ལ་རྔམ་བརྗིད་སྒུར་གྱི་འདུག་ག་རེ་ཟེར་ན། མཚམས་མཚམས་ལ་ཕན་ཁེ་མང་པོ་ཡོད་དུས་ཙམ་པ་རྔམ་བརྗིད་སྒུར་གྱི་འདུག་ཨ། དེ་མེད་ཤོས་ཅིག་གི་ཆ་ཚང་ཉན་བསྡད་ཀྱི་ཡོད་ཟེར་ནས། འོ་དེ་འདྲ་ཞུ་གི་ཡོད་དོ། ལགས་སོ། ད་ཅིག་ཉག་ཉོག་མང་པོ་ཞེ་པོ་ཅིག་ཆགས་སོང་། དེར་དགོངས་སེལ་ཞུ་གི་འདུག་ལ། བཀའ་དྲིན་ཆེ།